ལྕག་ལྷུང་འདུག་ཡིན་པས་གསུང་གི་འདུག་ད་སྒང་ལ་རྐུབ་བཀྱག་སྒང་ལ་བཞུགས་མཁན་ཚང་མ་ས་ཚོགས་ག་བ་ཡོང་མཁན་གི་དེ་འདྲ་རྩ་ནས་མ་གསུང་རོགས་གྱིས་སྐུ་མཁྱེན། ཐུགས་རྗེ་གཟིགས་ཀྱི་ང་སྤྲང་མོ་ཅིག་གི་དཀའ་ལས་རྒྱབ་རྒྱུ་དེ་ལ་རྒྱབ་སྐྱོར་གྱི་ཨ་ཅོ་ལས་ཀ་དེ་ཡག་པོ་ཅིག་རེད་ཤག་མུ་མཐུད་ཐབས་ཤེས་བྱེད་ཡ་སོང་ན་ངའི་སེམས་ཤུགས་འཕར། ང་ཅིག་སེམས་ལ་ཅིག་དཔེ་མི་སྲིད་ཀྱི་དམར་པོ་ན་བཟའ་དམར་པོ་མཆོད་མཁན་གྱི་སེམས་ཅན་ལ་གནོད་འཚེ་ནམ་ཡང་མ་གནང་། དངོས་གནས་ན་ནིང་རྡོ་རྗེ་གདན་ནས་བླ་མ་ཅིག་གི་བླ་མ་དབང་ཆེན་ཆེན་པོ་ཅིག་ཡིན་ས་རེད། ང་ཆེད་སྔ་དྲོ་ཅིག་ལ་ལྟོ་དེ་མཆོད་རྟེན་ནང་སྐས་འཛེག་རྒྱན་གང་མར་བསྡད་འདུག་དེ་བླ་མ་དེ་འདྲས་གསུང་གི། ཨ་ནི་ཁྱོད་རང་གིས་སྡིག་པ་ཆེན་པོ་ཅིག་བསགས་གི་འདུག་ཟེར། ཁྱེད་ལ་ཁ་ལག་སྤྲད་ནས་མཆོད་རྟེན་ནང་། ངས་གི་ད་ཐུགས་རྗེ་ཆེ་གནང་། ཁྱེད་ང་ནང་ཆོས་ངོ་སྤྲོད་ཉམས་ལེན་ཡག་པོ་ཅིག་གནང་སོང་། འོ་ཡ་ད་ཡུ་ཊུབ་པ་ནང་ནས་བཞུགས་མཁན་ཚང་མ་ཡོངས་རྫོགས་ལ་དེ་ནས་སེམས་བདེ་ནས་ས་ཚོགས་ག་བ་བཞུགས་མཁན་ཚང་མ་ལ་བདེ་བོ་སྐྱིད་པོ་ཤོག་དང་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ད་ཡུ་ཊུབ་དེ་འདྲའི་ནང་ལ་ང་ཚར་ཁ་ཤས་ཀྱི་ཡར་བཅར་ཚར་རེད། དེ་ནས་ད་རྒྱབ་སྐྱོར་རོགས་རམ་ས་ཚོགས་མང་པོ་ནས་གནང་ཚར་བ་རེད། གནང་ཚར་མཁན་དེ་ཚོ་ཚང་མ་གི་པེ་ཤག་སོ་སོའི་ཁྲག་ནང་བཞིན་དུ་གསོག་བཞག་གི་དངུལ་དེ་ཚོ་སྐར་མ་གཅིག་འཕྲོ་བརླག་མ་འགྲོ་ལས་གནས་མཆོག་རྡོ་རྗེ་གདན་གནས་རྩ་ཆེན་པོ། དེ་འདྲའི་ལ་དེ་ནས་སྐྱབས་མེད་མགོན་མེད་དུད་འགྲོ་སེམས་ཅན་མང་པོ་བྱ་བྱིའུ་ཡིན་ན་འབུ་གྲོག་མ་ཡིན་ན། འོ་དེ་ནས་སྤུ་གུ་སྤྲང་པོ་བདག་མེད་དེ་ཚོ་ལ་ཞོགས་ཇ་ཅིག་ཡོང་། དེ་ནས་དེ་འདྲ་ཅིག་གི་ལ་ལ་འགྲོ་སོང་བཏང་བྱས་ནས་སྐར་མ་གཅིག་འཕྲོ་བརླག་མ་འགྲོ་བ་བཏང་ཡོང་། དེ་ན་ནིང་སྔོན་མ་འཇིགས་མེད་ཟླ་བ་ལགས་ཀྱིས་ཡུ་ཊུབ་བཟོ་དུས་300,000ལྷག་ཙམ་རག་རེད། ཨ་ནི་དེ་མུ་མཐུད་ནས་དེ་ནང་ནས་ཝ་ཙབ་ལ་འབྲེལ་བ་བྱེད་མཁན་དང་ཅིག་དེ་འདྲ་དེ་འདྲ་བཏང་མཁན་མང་པོ་ཅིག་བྱུང་སོང་། དེ་ཚོ་ཚང་མ་ལ་དམིགས་བསལ་གྱི་ཐུགས་རྗེ་ཆེ་གནང་ཞུ་རྒྱུ་ཡིན། ཁྱེད་རྣམ་པ་ཚང་མ་བདེ་བོ་སྐྱིད་པོ་ཤོག་ཞུ་རྒྱུ་ཡིན། དེ་ནས་ང་ན་ནིང་དབྱར་ཁ་ལ་དངུལ་རྩ་ནས་མེད་རྒྱུ་དེ་འདྲ་ཆགས་སོང་། ཞོགས་པ་རྗེས་ལ་སྐར་མ་གཅིག་མི་འདུག་ང་ལ། དེ་གང་བྱེད་དགོས་ན། ཁ་ཆེ་ཁ་ལག་སྤྲད་མཁན་མི་བརྒྱད་ཡོད། ཟླ་བ་རེ་རེ་ལ་4000 4000སྟེར་དགོས་ཀྱི་ཡོད། ཨ་ནི་ཁ་ལག་བཟོ་མཁན་མི་བརྒྱད་ཡོད། དེ་ལ་6000སྟེར་དགོས་ཀྱི་ཡོད། དེ་ཁ་ཆེ་ཁ་ལག་སྤྲད་མཁན་དེ་ཚོ་ལ་ཉི་མ་ཉི་མ་རེ་རེ་དེ་ཁོ་རང་ཚོ་ལ་ཕར་སྟེར་བཞག་ཡོད། ད་ཁོ་རང་ཚོ་ལ་ཟ་དགོས་སྐྱོ་བོ་རྐྱང་རྐྱང་རེད། དེ་རེད་ཆུ་ཁོག་ཁང་པ་ལ་བསྡད་བསྡད་མཁན་དེ་འདྲས་དེ་ཚོ་ངེད་ཀྱིས་བདག་པོ་བརྒྱབ་འདུག་དེ་ནས་སྟེར་བཞག་ཡོད། ད་ཉི་མ་གཅིག་སྟེར་ཡ་མི་འདུག་ན། དེ་ནས་ང་མ་ཡ་ན་རྒན་བསྟན་འཛིན་ལགས་རྩ་ལ་འགྲོ་ན། སྐུ་མཁྱེན་ཐུགས་རྗེ་ཆེ། ང་ལ་དེ་རིང་ནི་སྐར་མ་གཅིག་མི་འདུག་ང་ལ་སྒོར་མོ་100000གཡར་རོགས་བྱེད་དང་སྐུ་མཁྱེན་ཞུས་ཡིན་པ་ནི། དེ་ཁོང་གིས་ད་ད་ལྟ་བར་དུ་ལས་ཀ་ཡག་པོ་ཁྱོད་རང་བྱས་སོང་ལོག་འགྲོ་ནི་རེད། ད་ག་དེ་ཡིན་ན་དཔེ་ཧ་ལས་པ་ཡག་པོ་བྱས། ད་ཁྱོད་དངུལ་མེད་ན་དེ་ཁྱོད་རང་ལས་ཀ་མཚམས་བཞག་བཞག་འགྲིག་གི་རེད་གསུང་གི། དེ་ནས་ང་སེམས་ནང་ནས་དེ་སུས་ང་ངུ་ཤོར་སོང་ང་། འོ་ད་ད་ལྟ་དངོས་གནས་བྱེད་དགོས་དེ་ད་ལྟ་བར་དུ་ཁྱོད་ལས་ཀ་ཡག་པོ་བྱས་དེ་འདྲས་བྱས་སོང་། ད་རུང་ཡིན་ན་མུ་མཐུད་ཁྱོད་ཀྱིས་བྱེད་རོགས་བྱེད་སྐུ་མཁྱེན། དེ་དཔེ་དགེ་བ་ཆེན་པོ་ཅིག་རེད་ཤག་སྐྱབས་མགོན་རིན་པོ་ཆེ་གསུངས་བྱ་བ་དེ་ནང་བཞིན་གྱི་ལས་ཀ་ཅིག་རེད་ཤག་གསུངས་ནས་མང་པོ་གཡར་རྒྱུ་མེད་ན། ཅེས་སྒོར་མོ་ཁྲི་གཅིག་ཙམ་5000ས་དེ་འདྲས་ཅིག་གནང་བཞག་ན་དེ་ང་རྒྱལ་སྲིད་ཉི་མ་གཉིས་སུ་འགྲོ་སོང་ཅིག་བཏང་རྒྱུ་བྱས་ད་དེ་རེད་འདི་རེད། དེ་ནས་ད་བྱེད་ཡ་མི་འདུག་ནང་འགྲོ་བྱས་ནས་ཝ་ཙབ་ནང་ལ་སྔོན་མ་འཇིགས་མེད་ཟླ་བ་གི་བི་ཌིའོ་ལྟ་བྱས་ནས་དེ་ལས་འབྲེལ་བ་ཅིག་ཝ་ཙབ་ནང་བྱས་སོང་། དེ་ཨ་ཅག་ཅིག་ཡོད་རེད། ད་ཁོང་མཚན་ང་ཤེས་མ་སོང་། ཁོང་རྟག་པར་ང་ལ་པེ་ཤག་གཏོང་གི་རེད། 20000ས་10ས་དེ་འདྲས་ག་དུས་དཀའ་ངལ་འཕྲད་སོང་ང་ལ་ལབ་སོང་གི། ད་མོར་ཅིག་ལབ་ཤ་ཡིན་པ་ང་ལ་དེ་རིང་ནི་སྐར་མ་གཅིག་མི་འདུག་ཁྱོད་རང་ཅིག་ལྷག་རྒྱུ་འདྲ་འདུག་ན་ང་ལ་ཅིག་དེ་སྐུ་མཁྱེན་ཐུགས་རྗེ་གཟིགས་ཤོག་ལབ་ཡོང་དུས་ན་ཨ་ཡིན་ད་ཡིན་སོང་30000ཅིག་བཏང་སོང་། དེ་དགོང་དུ་ང་དེ་སེམས་སྐྱིད་པོ་ཅིག་རྐང་པ་རྣམས་ཅུང་ཅིག་ཉག་ཡིན། ད་སང་ཉིན་གནངས་ཉིན་ང་ཉི་མ་ཁ་ཤས་འགྲོ་སོང་གཏོང་རྒྱུ་ཡོད་བ་བསམ། དེ་ནི་ཁྱི་200ལྷག་ཙམ་ཡོད་རེད། འདི་ཁྱི་དེ་ཚོ་སྨན་ཁང་ཁོ་ན་ན་རེད། ཁ་ལག་ད་ཉི་མ་རེ་རེ་ལ་ཨ་ཊ་ཀི་ལོ་30ཆག་མེད་རེད། ལྕགས་བྱས་ནས་བཟོ་དགོས་རེད། འོ་མ་ད་རྒྱ་མ་15ཆག་མེད་རེད། དེ་ཁྱི་སྐྱོ་བོ་དེ་འདྲ་ཡོང་ན་མང་ས་ང་སེམས་ཆུང་དྲགས། ཁྱི་སྐྱོ་བོ་དེ་འདྲ་ཡོང་ན་འོ་མ་ཀི་ལོ་གཉིས་གསུམ་ས་དེ་འདྲ་ཕན་ཉོ། ད་སྤྲང་པོ་དེ་ཚོར་སྐྱེས་དེ་དངུལ་འདང་འོང་ཡ་དེ་ཅི་ཅི་ཐབས་མི་འདུག་དེ་ནས་ང་ད་ལོ་ན་ནིང་དགུན་ཁ་ལ་རྒྱབ་གཉེར་ཡི་གེ་ཅིག་ཐབས་ཤེས་བྱས་ཏེ་དེ་དེ་ཡར་བྱས་མར་བྱས་སྐོར་ར་རྒྱབ་བྱས་ནས་ང་རག་མ་སོང་། དེ་མ་རག་དུས་ནས་དེ་ནས་ཞལ་འདེབས་སློང་ཡ་དེ་འདྲས་ཅིག་གཙང་མ་འདྲ་བོ་ཆགས་གི་མི་འདུག་ཟེར་ཙང་དེ་ནང་སྡོད་ཀྱི་དེ་ནས་ང་ཞལ་འདེབས་སློང་ཡ་དེ་འདྲས་ཁྱེད་ཀྱིས་རིག་ཐུབ་མ་སོང་། དེ་ནས་ང་ད་ལོ་ད་རྣམ་རྒྱལ་གྲྭ་ཚང་ནས་ཁོ་རང་རང་གིས་གསུངས་སོང་། ད་ཁྱོད་རང་སེམས་ཁྲལ་མ་བྱེད། ང་ཚོ་གི་རྒྱབ་གཉེར་དེ་གི་ས་ཆ་ག་བ་ཡིན་ན་གོ་ཆོད་པ་གི་རྒྱབ་གཉེར་ཅིག་སྟེར་དགོས་སོང་། དེ་རྡོ་རྗེ་གདན་ནས་རྣམ་རྒྱལ་གྲྭ་ཚང་གིས་དེ་རྒྱབ་གཉེར་ཡག་པོ་ཞེ་པོ་ཅིག་གནང་སོང་། དེ་ནས་དེ་འགོ་བཙུགས་ཀྱི་ལྡི་ལི་ལ་ཡོང་། ལྡི་ལི་ལ་ཉི་མ་15བསྡད་ཡིན། དེ་ད་ལྡི་ལི་གི་ཡང་ལས་ཁུངས་ཀྱི་རྒྱ་དཔོན་ལགས་ཀྱིས་གསུང་གི་འདུག་ད་ཁྱོད་རང་ལས་ཀ་བྱེད་མ་ ན་ལས་ཀ་མཚམས་བཞག་ཀྱང་འགྲིག་གི་འདུག་བ། མི་ཚེ་ལ་ཁྱོད་རང་ལྷུང་འདུག་བ་ཡིན་པས་གསུང་གི་འདུག་ད་སྒང་ལ་རྐུབ་བཀྱག་སྒང་ལ་ཡོང་མཁན་ཚང་མ་ས་ཕྱོགས་ག་བ་ཡོང་མཁན་གི་དེ་འདྲ་རྩ་ནས་མ་གསུང་རོགས་གྱིས་སྐུ་མཁྱེན། ཐུགས་རྗེ་གཟིགས་ཀྱི་ང་སྤྲང་མོ་ཅིག་གི་དཀའ་ལས་རྒྱབ་རྒྱུ་དེ་ལ་རྒྱབ་སྐྱོར་གྱི་ཨ་ཅོ་ལས་ཀ་དེ་ཡག་པོ་ཅིག་རེད་ཤག་མུ་མཐུད་ཐབས་ཤེས་བྱེད་ཡ་སོང་ན་ངའི་སེམས་ཤུགས་འཕར། ང་ཅིག་སེམས་ལ་ཅིག་དཔེ་ཤུགས་སྐྱེ་ས་རེད་བ། ས་ཕྱོགས་ག་བ་ཡོང་གི་སྒང་ལ་རྐུབ་བཀྱག་སྒང་ལ་བསྡད་མཁན། སྐྱབས་མགོན་རིན་པོ་ཆེ་གི་མཚན་ཁུར་མཁན། ལས་ཁུངས་ལ་ཡོང་མཁན་ཚང་མ་དེ་འདྲ་རྩ་ནས་མ་གསུང་རོགས་གྱིས་སྐུ་མཁྱེན། ང་སེམས་ལ་དཔེ་ལྡི་ལི་ནས་ལས་ཁུངས་དེ་ནས་དེ་འདྲ་གསུངས་རེད། ང་སེམས་ལ་དཀའ་ངལ་དཔེ་འཕྲད་སོང་། དེ་ཡིན་ན་ཡང་རྒྱབ་གཉེར་ཡི་གེ་ཡག་པོ་ཞུ་ཅིག་བལྟས་སོང་དངོས་གནས། དེ་ངས་ལབ་ཡིན། ཁྱོད་རང་རྒྱབ་གཉེར་ཡི་གེ་གནང་རྒྱུ་ཁྱོད་རང་གི་རེད། ཨ་ནི་ལས་ཀ་ང་རང་རེད། མཚམས་བཞག་མ་བཞག་ང་རང་འདོད་པ་རེད། ཡང་མི་ཚེ་གང་ཚང་ང་ལྷུང་རྒྱུ་དེ་ན་ངའི་འདོད་པ་རེད། ངས་འདི་ལས་ཀ་འདི་གང་གི་ཆེད་དུ་བྱེད་འོང་ཟེར་ན། ངས་ངོ་མ་ལོ་འགྲོ་ན་ཚ་སྡུག་པོ་དུ་མ་ན་སྔོན་ཟེར་ལ་ལོ་ཁ་ཤས་སྔོན་ལ། དེ་ནས་སྐྱབས་མགོན་རིན་པོ་ཆེ་སྐུ་མདུན་རྡ་རམ་ས་ལ་ཉི་མ་གསུམ་སོང་ཉི་མ་དྲུག་ལ་གསུང་ཆོས་ཞུས་པ་ནམ་རྒྱུན་ནས་ང་ཁོང་སྐྱབས་མགོན་རིན་པོ་ཆེ་བཀའ་ལ་མི་བརྩི་མཁན་དང་ཅིག་སྣང་བ་མ་འགྲོ་བྱེད་མཁན་ཡོད་ན་ང་ངོ་འདུག་གོ་དང་དངོས་གནས་ཡོན་ཏན་མ་ག་འདྲ་ཡོད་ན་ཕན་ཐོགས་མེད་འཇོག་དེ་ནམ་རྒྱུན་ནས་ང་ཅིག་ཁོང་གི་ཅི་གསུང་བཀའ་སྒྲུབ་ཀྱི་ཞུ་དགོས་བསམ། ཁོང་གི་ཅིག་གསུང་དེ་དག་དེ་ནི་བླ་མ་རྣམས་གོང་མ་རྣམ་པ་ཅིག་ད་རྒྱལ་དབང་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་ཁོང་ད་སྐུ་ཚེ་བརྟན་པར་ཤོག་བསམ། ད་བླ་མ་རྣམ་པ་སྐུ་ཚེ་བརྟན་རོགས་མེད་ནི་བོད་ཆབ་སྐུ་བསྟན་པ་འདི་དར་གི་རེད་བསམ། ད་དེ་འདྲས་ཅིག་བྱས་འདུག་དེ་སྐྱབས་མགོན་རིན་པོ་ཆེ་གི་དེ་གསུང་ཆོས་སྐབས་སུ་ལ་ངེད་ཀྱི་སྐུ་རིམ་ཡིན་ན་རེད། བརྟན་བཞུགས་ཡིན་ན་རེད། ད་གང་ཡིན་ན་ལ་སེམས་པ་བཟང་པོ་བྱེད་རོགས་ཅིག་ཞོགས་ཀས་གཉིད་སད་དུས་ནས་སྦྱིན་གཏོང་ཁོ་ན་བྱེད་བསམ་པའི་དམ་བཅའ་ཅིག་ཟིན་སོང་། བཀའ་དེ་གནང་སོང་ནས་ངས་དེ་ཉིན་མོ་རང་ནས་སྐད་རྒྱབ་ངུ་ཅིག་ཁྱེད་དགུང་ལོ་113་མ་བཞུགས་ནས་རྒྱུན་ནས་འགྲིག་གི་མེད་ཟེར། ངའི་མི་ཚེ་ལ་ཁོ་རང་ངའི་ལུས་ངག་ཡིད་གསུམ་བློས་བཏང་ཅིག་སེམས་ཅན་གྱི་དོན་བཏང་ཡིན་ཟེར། ངས་དམ་བཅའ་སེམས་ནང་ནས་ཟིན་ནས། དེ་ད་ལྟ་བར་དུ་ལས་ཀ་དེ་གཙང་མ་གཙང་རྐྱང་ཁྱེད་ཀྱིས་ཤེས་ན་ང་ངུ་འཇུག་ཨོ་ཁྱེད་ཀྱིས་གནང་ན་ང་ངུ་འཇུག་དེ་ནང་ཉིན་མཚན་གཅིག་འཇུག་དེ་འདྲ་བྱེད་འདོད་དུས་ཅིག་ད་ཅིག་ཉམས་ལེན་ནས་བསམ་བཏང་ན། ཨོ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་བཞག་ནས་ཉམས་ལེན་དྲི་མ་མེད་པ་དེ་ང་ཚེ་སྐར་མ་གཅིག་གཉིས་ཀྱི་ང་ལྷབ་ཡོང་གི་འདུག་ཨ་བསམ་ས་ཚོར་བ་སྐྱེ་གི་འདུག་དེ་རེད་མ་རེད་ཁྱེད་རྣམ་པ་ནང་ཆོས་ཉམས་ལེན་གནང་མཁན་ཚང་མ་གིས་ཅིག་དངོས་གནས་དྲང་གནས་དོ་སྣང་གནང་རོགས་གནང་། དངོས་གནས་སྒོམ་སྐྱོང་ས་ཚིགས་ཆེ་གཏོང་དེ་འདྲ་གནང་གི་འདུག་ཨ། དེ་ཁྱོད་དེ་འདུག་ཁྱེད་གདོང་གི་མང་པོ་ཡོང་གི་འདུག་ཨ། དེ་ཀ་སྙིང་ན་ཟུག་ཕོག་འདུག་ན་ཟུག་ན་ཟུག་མི་སེར་གྱི་དམར་པོ་ན་བཟའ་དམར་པོ་མཆོད་མཁན་གྱི་སེམས་ཅན་ལ་གནོད་འཚེ་ནམ་ཡང་མ་གནང་། དངོས་གནས་ནང་ནས་རྡོ་རྗེ་གདན་ནས་བླ་མ་བཅས་ཀྱི་བླ་མ་དབང་ཚད་ཆེན་པོ་ཅིག་ཡིན་ས་རེད། ང་ཁྱེད་སྔ་དྲོ་ཅིག་ལ་ལྟོ་དེ་མཆོད་རྟེན་ནང་སྐས་འཛེག་རྒྱན་གང་མར་བསྡད་འདུག་དེ་བླ་མ་དེ་འདྲ་གསུང་གི། ཨ་ནི་ཁྱོད་རང་གིས་སྡིག་པ་ཆེན་པོ་ཅིག་བསགས་གི་འདུག་ཟེར། ཁྱེད་ལ་ཁ་ལག་སྤྲད་ནས་མཆོད་རྟེན་ནང་། ངས་གི་ད་ཐུགས་རྗེ་ཆེ་གནང་། ཁྱེད་ང་ནང་ཆོས་ངོ་སྤྲོད་ཉམས་ལེན་ཡག་པོ་ཅིག་གནང་སོང་། ནང་ཆོས་ངོ་སྤྲོད་ཡག་པོ་ཅིག་གནང་སོང་། ཐུགས་རྗེ་ཆེ་གནང་ཞུ། གཞན་དག་ཁྱེད་ང་གི་ཞུ་མེད། ད་ཉི་མ་སྨོན་ལམ་སྐབས་སུ་ལ་ནམ་རྒྱུན་ཁྱེད་ཁ་ལག་སྤྲད་ས་སྐས་འཛེག་ཅིག་ཡོད། དེ་ལ་ཁྱེད་དུམ་བུ་དུམ་བུ་ཁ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 ་ཡོད་རེད། དེ་ན་ལ་ཏི་ག་འགྲོ་ཡིན། དེ་ནས་ནི་དགེ་བསྐོས་ཀྱི་ཁྱོད་དགེ་འདུན་པ་རྩ་ལ་ཁྱེད་ལ་ཁ་ལག་སྤྲད་ནས་ཁྱོད་སྡིག་པ་ཆེན་པོ་བསགས་གི་འདུག་གསུང་གི། ཡང་ཡང་གསུངས་སོང་། དེ་ནས་ངེད་ཀྱི་དགེ་བསྐོས་ལ་ངས་ཁྱེད་ལ་ཅིག་ཞུས་ནས་འགྲིག་གི་རེད་པས་ལབ་ཡིན་པ། འགྲིག་གི་རེད་ཟེར། དེ་ནས་དགེ་བསྐོས་ལ་དགོངས་པ་རྩ་ནས་མ་ཚོམ་རོགས་གྱིས། ང་ཚོ་སངས་རྒྱས་ན་བཟའ་གོན་ཡ་དེ་སོ་སོ་གཙང་མ་སོ་སོ་སྐྱིད་པོ་སོ་སོ་བདེ་བོ་ཡོང་ཡ་ཆེད་དུ་ལ་ད་སངས་རྒྱས་ན་བཟའ་གོན་རེད་པས། ཉི་མ་སྨོན་ལམ་སུའི་དོན་དག་ལ་ཚོགས་དགོས་རེད། སུའི་དོན་དག་ཚོགས་རེད། ཅེས་ང་ལ་བཀའ་ཅིག་གནང་རོགས་བྱེད། ཟེར་ངས་ཚིག་ཁ་ཤས་ཅིག་ཞུ་དགོས་ཁེལ་སོང་། དེ་རྗེས་དེ་ལ་ཡང་བཅོམ་ལྡན་འདས་འདི་ལ་ངས་བཤགས་པ་ཕུལ། ཨ་ཙི། བཟོད་པ་ནི་ཆོས་ཀྱི་སྙིང་པོ་ཞིག་རེད། ངས་དེ་རིང་ཁོང་དགེ་བསྐོས་ལས་ལོ། དེ་དགེ་བསྐོས་དེ་གི་འཁྲུག་མ་གི་ཆེ་གདོང་སོང་། དེ་གི་ང་མེད་སྙིང་ལ་ན་ཟུག་བརྒྱབ་སོང་། དེ་དགེ་བསྐོས་ལ་ཞུ་ཡི། ཁྱེད་རང་ང་གལ་སྲིད་ཆེ་གདོང་དགོས་ཀྱི་ཡོད་ན་རྒྱུག་པ་ཁོ་ག་རེ་ཡིན་ན་གདོང་ས་འདུག་དེ་རེད། དེ་ཆེ་གདོང་ས་ཅ་ལག་མ་རེད། ལབ་ཡིན་པ། འོང་ད་དེ་འདྲའི་ཁ་ཤས་དེ་འདྲའི་ཡོང་གི་འདུག་བ། དེ་དེ་འདྲའི་རྩ་ནས་མ་གནང་རོགས་གྱིས་ཞུ་རྒྱུ་ཡིན། དེ་ངའི་མི་ཚེ་ད་ཕན་ཆད་མི་ཚེ་ལ་ནི་རྡོ་རྗེ་གདན་གྱི་ཁྱི་དེ་ཚོར་དཀའ་ངལ་མེད་པ་ཅིག་བཞག་ས་ཅིག་བསམ་བློ་བཏང་འདུག་ཡོད། ས་ཆ་ཅིག་བའི་ད་གཞུང་གི་ས་ཆ་ཅིག་བ་ཟོ་བཏགས་ས་ཅིག་ཡོད་རེད་ལབ། པ་ཆེ་ཏི་སེ་ས་ཆ་དེ་ལ་སྟོང་པ་ཅིག་ཡོད་རེད་ལབ་སོང་། ངས་གང་དག་གི་ད་དེ་རག་ཡ་ཐབས་ཤེས་བྱས་འདུག་ཡང་པ་ཆེ་ཏི་སེ་ཁོ་རང་ཚོ་གཞུང་གི་ལས་ཁུངས་ཅིག་ཡོད་རེད། དེ་ནི་དེ་ན་ལ་སྙན་ཞུ་བཞག་རྒྱུ། ཁོ་དཔོན་པོ་དེ་རྩར་འགྲོ་ཡི། དཔོན་པོ་དེ་གི་ཁྱོད་ངའི་རྟག་པར་ཨེ་བེ་འདྲེ་གི་ཨ་ཡི་ལུ་ཀེ་ས་ཉི་མ་རྟག་པར་ངས་མཐོང་བསྡད་གི་ཡོད་ས། ཁྱོད་ལས་ཀ་དཔེ་ཡག་པོ་བྱེད་གི་འདུག་ཁྱོད་རང་སྙན་ཞུ་ཁུར་དགོས་ལབ་སོང་། དེ་སྙན་ཞུ་བྱས་ད་དེ་འདྲས་ཀྱི་ཡག་ཞུ་རྒྱུ། ད་དེ་རག་ན་རྡོ་རྗེ་གདན་མཆོད་རྟེན་ནང་གི་ཁྱི་དེ་ཚོ་ཕར་གྱི་ཕྱི་ལོགས་ཐེབས་འདུག་ན། དེ་ནས་དེ་ནང་ལ་ཁ་ལག་སྤྲད་ཡ་དཀའ་ལས་ཁག་པོ་འདུག་དེ་ནས་བོད་པ་མང་པོ་གི་ད་ནང་པ་མང་པོ་ག་གི་བསམ་བློ་ཁྱད་མཚར་ཅིག་བཏང་ནས་སྡིག་པ་བསགས་བསྡད་ཀྱི་འདུག་སེམས་ཀྱི་སྡིག་པ་བསགས་བསྡད་ཀྱི་འདུག་དེ་ངེད་ཀྱིས་ས་ཕྱི་ལོགས་ཀྱི་འཐེན་ཐུབ་ན་བསམ་ནས་གལ་སྲིད་འཐེན་ཐུབ་པ་ཡིན་ན་ད་ཅིག་ང་ལ་ཅིག་ས་ཆ་དེ་ལ་ཅིག་ཅ་གར་བསྐོར་ཡག་འདྲ་དེ་འདྲ་ང་ལ་ཆ་རྐྱེན་ཆེ་ཅིག་ཡོད་མ་རེད། ཉི་མ་དེ་རིང་གི་པེ་ཤག་དེ་རིང་རྫོགས། སང་ཉིན་པེ་ཤག་ཐབས་ཤེས་བྱེད། གནངས་ཉིན་པེ་ཤག་ད་ལྟ་བར་དུ་ང་ལ་སྦྱིན་བདག་མེད། འོ་གསར་ཚོགས་གང་ན་གཟིགས་མཁན་ཚང་མ་ཁྱེད་རྣམ་པ་གི་གཟིགས་རྒྱུ་གོ་རྒྱུ་རེད། ང་ལ་ད་ལྟ་བར་དུ་སྦྱིན་བདག་མེད། རོགས་རམ་གི་དམིགས་བསལ་ཟླ་བ་ཟླ་བ་ལ་བཏང་མཁན་ཅིག་མེད། དེ་ཅིག་ཞུ་ཡ་ཡིན། ལགས་སོ། ཨ་ནེ་ལགས་དངོས་གནས་འོ་ར་ཨ་ནེ་ཁྱོད་སྐད་ཆ་དེ་ཚོ་ང་ཁོ་ར་སེམས་པ་དངོས་གནས་མིག་ཆུ་ཤོར་སོང་། སེམས་པ་གཏིང་ནས། ང་གི་ཡུ་ཊུབ་ནང་ལ་བཤད་ས་རག་ན་ང་ཏོག་ཙམ་དགའ་གི་འདུག་གང་ཡིན་ཟེར་ན་ང་ཆུང་དུས་ནས་ཨ་ནེ་ཅིག་ཡིན། ཆུང་དུས་ནས་ཨ་ནེ་ཅིག་རེད་རོ། ད་དངོས་གནས་གི་ང་སེམས་རྒྱུད་གྲོལ་ལས་ཀྱི་ཉམས་ལེན་དངོས་གནས་སེམས་ང་རང་སེམས་གྲོལ་སོང་། ཉམས་ལེན་དེ་འདྲ་ཅིག་བྱས་ན་ང་དེ་འདྲ་གྲོལ་སོང་བསམ་ལས་ཀྱི་ད་རྟོགས་པ་འདྲ་བོ་ང་ལ་མེད། ཡིན་ན་མི་ཚེ་གང་ཚང་ལ་བྲག་ཕུག་བྱས་ནས་བྲག་ཕུག་རྒྱབ་སྟེ་ཅིག་བྱས་བསམ་པའི་བསམ་ཚུལ་ང་ལ་ཆུང་དུས་ནས་བྲག་ཕུག་རྒྱབ་སྟེ་བྲག་ནང་དུ་འདུག་བསམ་པའི་གི་ངའི་མི་ཚེ་ལ་དེ་དུག་ལོག་དང་དེ་འདྲ་གི་ང་སྐྱེས་མེད། ནམ་ཤི་འོང་བསམ་པའི་འཇིགས་སྐྲག་ཆེན་པོ་ཅིག་ང་ལ་ཡོད། ནམ་ཤི་འོང་བསམ་པའི་འཇིགས་སྐྲག་དངོས་གནས་དྲང་གནས། ཡིན་ན་ཡང་ངའི་ཕ་མ་གཉིས་དེ་ཤི། དེ་སྤུན་ཀྱག་ཚོ་ལ་དཀའ་ངལ་འཕྲད། དེ་ནས་སྤུན་ཀྱག་བཞི་ལྔ་ཅིག་ལ་ཕ་ལྔ་བས་ལ་མ་ལྔ་བས་ལ་དེ་རྒྱ་གར་འཁྱམ་དགོས་ཀྱི་དེ་ཚོ་རེད། སྤུན་ཀྱག་པའི་ཅིག་ལ་མིག་ཐང་པོ་མེད། ཁོང་ལ་ཅིག་སྐྱོབ་ཐུབ་ན་ས་ད་ཁོང་ད་ལྟ་ཅིག་ཆོས་པ་ཅིག་བས་མཚམས་པ་བས་བཞག་ཡོད། དེ་ཚོ་ཅིག་འདི་ང་ཚོ་བསམ་སྟངས་འདི་འདྲ་ཅིག་འཁྱམ་འདི་འདྲ་ཅིག་ཡ་ཆོས་པ་ར་མ་མེད་བ་ལ་མ་འཇིག་རྟེན་པ་ར་མ་མེད་བ་དེ་སྤྲང་མོ་ཅིག་དང་འཁྱམ་དགོས་ལ་ཅིག་ང་ལ་སྐྱེ་བ་སྔོན་མ་ལ་ཆོས་ལ་དད་པ་ཡོད་བ་འདི་མུན་པ་ཡོད་བ་ཅིག་ལ་དེ་རྣམ་པར་དག་པ་མ་འགྲོ་ལ་ཅིག་དེ་ཡང་མ་མཚམས་འདི་འདྲ་ཅིག་ལྷག་ཏུ་ཡོད་ལྷག་ཏུ་ཡོད། ད་ཡིན་ན་ཡང་ད་ལྟ་ད་ལོ་ཆེན་པོ་རེད་ཚར་སོང་། ཡིན་ན་ད་ཕ་མཆོག་གི་མི་ཚེ་དེ་གང་དེ་ན་ད་ཁྱི་དེ་ཚོ་དོན་དག་ལ་ནང་ཉི་ཚ་བ་ནང་ལ་དེ་ཤི་འགྲོ་ཟེར་སོང་དབུགས་འགག་སོང་། ད་དེ་ནས་ང་ད་ཟླ་བ་གཅིག་ཙམ་གུང་སེང་འགྲོ་གི་མི་འགྲོ་བསམ་སོང་། དེ་ཨ་ཙི་བསམ་སོང་། དུད་འགྲོ་དེ་ཚོ་ཞོགས་པ་ག་ན་རྒྱུག་བསྡད་གི་རེད། དུད་འགྲོ་དེ་ཚོ་ཡར་རྒྱུག་མར་རྒྱུག་དེ་ག་འདྲ་བྱེད་བསྡད་གི་རེད་བསམ་སོང་། ད་ང་ནམ་ཞིག་ཤི་ན་གོ་ད་དུད་འགྲོ་དང་དེ་ཚོ་གི་དོན་དག་ལ་ཤི་ན་ད་འགྱོད་པ་མི་འདུག་བསམ། དེ་ནས་དེ་ནས་གང་ལྟར་དེ་གི་ཀོ་ལར་གྱི་ཉོས་ཁྱོད་ཤི་འགྲོ་ལབ་སོང་། དེ་ཁོ་རང་གི་ང་ལ་ཀོ་ལ་གོང་ཆེན་པོ་རེད། ངས་ཉོ་ཐུབ་མ། ང་ཁྱི་མང་པོ་གསོ་རྒྱུ་ལབ་ཡིན་ཏེ་ད་ལྟ་ཁོས་ཉོ་གཞུག་མ་ཁྱོད་པེ་ཤག་སྟེར་ཤོག་ཟེར་དེ་ཡར་ལབ་ཡིན། དེ་ནས་སྒོར་མོ་7་7་ཀོ་ལར་གྱི་ཉོས་སྟེར་སོང་། རྗེས་མ་ཁོ་ལ་དངུལ་ཕར་སློག་ཡིན། ངོ་དེ་འདྲ་བྱས་ནས་ང་རྡོ་རྗེ་གདན་ལ་ཚ་བ་ནང་ལ་ཚ་བ་ཚ་ཡིན། ད་སྔོན་མ་ལོག་འགྲོ་སྐབས་སུ་ཚ་བ་ཚ་ཡིན་དཔེ་དེ་འདྲ་རེད་རེད། ཐབ་ཚང་ཡོད་མ་ནང་ལ་ཁྱི་ཁ་ལག་དེ་ཚོ་གསོ་དེ་ནས་འགྲོ་དེ། དེ་ཚ་བ་རུ་ཚ་འོང་དུས་དེ་ཏོག་ཙམ་བསམ་བཏང་། ཚ་དམྱལ་གནས་པའི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་དེ་ངས་གོ་ཆོད་པ་ཤོག་ཚ་དམྱལ་གནས་པའི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་དེ་ད་ལྟ་རང་ཞི་བ་ཤོག་མེད་པ་ཤོག་བསམ་སྟེ་བསམ་བཏང་བསྡད་ར། དེ་ང་ཨ་མཆོག་ད་ནི་རླུང་གྲང་སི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 ་ཡོང་། ཡང་ཡར་ཡོང་ཡང་ཁ་ལག་བཟོ། ད་ཁྱི་ལ་ཁ་ལག་སྤྲད་ཡ་དེ་ཅིག་བསམ་བློ་མང་པོ་ཅིག་གཏོང་རྒྱུ་འདུག་དངོས་གནས་སྒྲིབ་སྦྱང་བྱེད་ཡ་ལ་བསམ་བློ་མང་པོ་ཅིག་ཁྱི་དེ་ཚོ་འཁྲུག་པ་རྒྱག་རྒྱ་གར་དེ་ཚོ་ང་ལ་འཁྲུག་པ་རྒྱག་བྱེད་དུས་ད་ལྷ་མ་ཡི་དབང་པོ་འཐབ་རྩོད་ཀྱི་སྡུག་བསྔལ་དེ་སེལ་བ་ཤོག་བསམ་ང་ཏོག་ཙམ་ལངས་བསྡད་ཡོད། དེ་འདྲ་འདྲ་བོ་རིགས་དྲུག་གི་གནས་སྦྱང་ད་དེ་ནས་ཁྲིད་ཡེ་ཤེས་བླ་མ་ནང་ལ་ཡོད་རེད། ཨོ་ད་དེ་ཚོ་ལ་བསམ་བློ་མང་པོ་ཅིག་གཏོང་རྒྱུ་འདུག་དེ་ནས་ཁྱི་ཁ་ལག་སྤྲད་ཚར་དུས་སྦྱིན་བདག་འཁོར་དང་བཅས་པ་ལ་ཚེ་འདི་བསམ་པའི་དོན་འགྲུབ་བྱེད་པ་ཅི་བྱས་ནས་དགའ་བ་དང་བསམ་པ་ཆོས་བཞིན་འགྲུབ་བཀྲ་ཤིས། དེ་ལུས་ལ་ན་ཚ་མེད། སེམས་ལ་སྡུག་བསྔལ་མེད། བསམ་པ་ལ་བར་ཆད་མེད། ཇི་སྲིད་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་མ་རིག་ཐོབ་ཀྱི་བར་དུ་དེ་སྦྱིན་པ་ལ་རྒྱུན་མ་ཆད་པ་ཅིག་དེ་ངས་གཏོང་ཐུབ་ལས་ཀྱི་སྐལ་བ་བཟང་པོ་ཅིག་ང་བླང་བ་ཤོག་སྦྱིན་པ་གཏོང་ཐུབ་པ་ལ་དེ་ནི་འཛིན་པ་མེད་པ། ང་རྒྱལ་མེད་པ། བློ་སེམས་མེད་པ། དེ་འདྲས་ཅིག་ཡག་པོ་ཅིག་ཡོང་བ་ཤོག་བསམ་པའི་དེ་སྨོན་ལམ་ད་དེ། མཆོད་རྟེན་རིན་པོ་ཆེ་མཇལ་ས་ཐག་རིང་པོ་ཅན་འདུག་ཅེས་འདི་སྨོན་ལམ་རྒྱས་པ་ཅན་འདོན་གི་ཡོད། ཡིན་ན་ཡང་མཆོད་རྟེན་ནང་ཁྱི་ཁ་ལག་སྤྲད་ཚར་དུས་སྟོན་པ་རིན་པོ་ཆེ་མདུན་ལ་འདུག་ཅེས་ནས། ད་ཁྱི་དེ་ཚོ་ལ་སྐོར་གྲབས་གཉིས་གྲབས་ད་ཁ་ལག་སྤྲད་བཞག་རྒྱུ་དེ་དེ་ཚོ་ལ་སྐོར་གྲབས་གཉིས་གྲབས་ཕོག་མ་འགྲོ་བར་སྐྱེ་བ་གཞན་ཐམས་ཅད་གཞན་ཞིག་ལ་དེ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་བཅོམ་ལྡན་འདས་ཁྱེད་ཀྱི་ཐུགས་རྗེས་འཛིན་རོགས་གྱིས་ཟེར་ནས་ངས་ལྟུང་བཤགས་ཚར་གསུམ་ཉི་མ་རེ་འདོན་བསྡད་ཀྱི་ཡོད། ལགས་སོ། ཨ་ནེ་ལགས་ཐུགས་རྗེ་གནང་། དངོས་གནས་ཨ་ནེ་ལགས་ཀྱིས་འགྲེལ་བཤད་དཔེ་ཡག་པོ་སྐྱོན་གནང་སོང་ར། ཨ་ནི་དངོས་གནས་ཁོ་ར་ཨ་ནེ་འདྲ་བོ་དཔེ་དཀོན་པོ་རེད། ད་དེང་སང་མི་གིས་ཚང་མ་ནང་ཆོས་བྱེད་ཀྱི་ཡོད་རེད། ཨོཾ་མ་ཎི་པདྨེ་ཧཱུྃ་འབུམ་བསགས་ཀྱི་ཡོད་རེད། སྔོན་འགྲོ་བསགས་ཀྱི་ཡོད་རེད། སྒོམ་རྒྱག་གི་ཡོད་རེད་ར། ཡིན་པ་ཡིན་ནའི་དངོས་གནས་ཆོས་དེ་ཨ་ནེ་ལགས་ཀྱིས་བྱེད་ཀྱི་འདུག་ར། ཁྱོད་ཚོ་བསམ་བློ་བཏང་མི་འདུག་བསམ་བློ་བཏང་སྙིང་རྗེ། ཨ་ནེ་ལགས་སྙིང་རྗེ་ཟ་ཡ་བཏུང་ཡ་ག་རེ་དགོས་ཀྱི་མེད་ནའི་སེམས་ཅན་དེ་ཚོ་བསམ་བློ་བཏང་བསྡད་མཁན་རེད་འདུག་ཨ་ནི། ཡོད་ཡོད་རེད། ད་འདི་བླ་མ་རྩ་ཆེན་པོ་ཨེ་འདྲ་གསུངས་སོང་ལབ་སོང་། འདི་དཔེ་ཚབས་ཆེན་པོ་རེད། དྲང་པོ་ཤོད་ནང་ཆོས་བྱེད་ག་བྱེད་རེད་མ་ཤེས། ཡིན་པ་ཡིན་ནའི་སེམས་བསམ་བློ་བཏང་སྟངས་ད་སྙིང་རྗེ་ཆེ། སེམས་ནང་སྙིང་རྗེ་མེད་ན་ཨ་ནི་ཆོ་ག་རེ་འདུག་ར། ཆོས་བྱེད་ནས་མི་འདོད། ཨ་ནེ་ལགས་ཀྱི་ཉམས་ལེན་བྱེད་དགོས་རེད་ར། ཨ་ནི་འདི་ག་རེ་ཟེར། ད་ལྟ་ཨ་ནེ་ལགས་མོ་རང་གི་ག་རེ་ཟེར་འདི་ཁྱི་བསྡད་ས་དེ་ཚོ་འདི་བཟོ་ཡས་ཀྱི་འཆར་གཞི་རུ་འདུག་ར། ཨ་ནེ་ལགས། རེད་ར། རེད། པེ་ཤ་མང་པོ་ར་ཡག་པོ་རག་ན་ཨ་ནི་ཨ་ནེ་ལགས་བྱེད་ཐུབ་ཀྱི་ར། ཁྱོད་རང་ཚོ་གི་སྒོར་མོ་10 100་ག་ཚོད་བཏང་ཐུབ་ན་དཔེ་ཡག་པོ་རེད། ད་འདི་དངོས་གནས་གོ་སེམས་ཅན་ལ་ཕན་གོ་རེད། ད་ཁྱོད་ཚོ་དངོས་གནས་གོ་ལྷག་བསམ་རྣམ་དག་ངོས་ནས་མི་འདོད། སྒོར་མོ་100 200 1000་ཁྱོད་རང་ཚོ་ག་ཚོད་བཏང་ཐུབ་ན་མི་འདོད། ཨ་ནེ་ལགས་ཀྱིས་ངེད་ཀྱི་ད་ལྟ་རེད། འཕྲོ་བརླག་འགྲོ་གི་མ་རེད། ད་ཁྱོད་རང་ཚོ་དངོས་གནས་ཁོ་ར་ཁྱོད་རང་ཚོ་གི་དགེ་བ་གཅིག་པ་གཅིག་རྐྱང་བསགས་ད་གཅིག་པ་རེད། ད་ཨ་ནེ་ལགས་ཀྱིས་བསགས་ད་ཁྱོད་རང་ཚོ་གི་སྒོར་མོ་ག་དུས་ན་བཏང་རྐྱང་བྱེད། ད་ཨ་ནེ་ལགས་ག་དུས་ན་སེམས་ན་བཞག་ད་ཨ་ནེ་ལགས་ཀྱིས་ད་མི་ཚེ་གང་ཚང་འདི་ག་རེ་ཟེར་ཁྱི་ལ་སྙིང་རྗེ་འདི་བྱེད་ཀྱི་ཞབས་ཕྱི་ཞུ་ཡས་ཀྱི་ད་ཞབས་ཕྱི་ལས་ར་ཨ་ནེ་ལགས། རེད་རེད། འོན་བྱེད་ཀྱི་འདི་སྙིང་རྗེ་འཆར་གཞི་འདུག་ཨ་ནེ་ལགས་མོ་རང་ཡོད། དེ་ར་སོང་ཙང་སྐུ་མཁྱེན་ཁྱོད་ཚང་མ་རྒྱབ་སྐྱོར་བྱེད་རོགས་བྱེད་ལས་རོགས། གུ་རུབ་ཚོགས་པ་འགྲོ་ག་རེ་དགོས་ཀྱི་ཡོད་མ་རེད། ཨ་ནེ་ལགས་མོ་རང་ཁྱི་རེད་དོ། ཨ་ནི་ཁྱོད་ཚོ་སྙིང་རྗེ། མ་འོངས་པ་ཚོགས་པ་དེ་འདྲ་བཟོ་ཡ་མེད། མ་འོངས་པ། རེད་རེད། ཨ་ནེ་ལགས་ད་གཙོ་བོ་དེ་དང་པོ་ཉིད་ཁང་པ་རྒྱག་ཡ་གི་འཆར་གཞི་རུ་ཡོད། ད་དེ་དེ་འདི་མི་དེ་བྱེད་དགོས་བསམ་གི་ཡོད་ལ། ཁྱི་ཐམས་ཅད་བསྡད་ས་བཅས་དང་། རེད། ཅིག་བསམ་བློ་ནང་མཚམས་མཚམས་ནས་དགོང་དག་མ་ཉལ་བསམ་གི་གོ། དེ་ས་ཆ་དེ་རག་ན་ཨེ་འདྲའི་སྐྱེས་སུ་ཁྱི་ཁ་ཤས་ཉལ་ས། ཨེ་འདྲའི་སྐྱེས་སུ་ཁྱི་ཁ་ཤས་ཉལ་ས། དེ་བསམ་བཏང་ནས་དེ་དུས་ཚོད་མང་པོ་འཕྲོ་བརླག་འགྲོ་གི། རེད་རེད། ད་དུས་ཁྱོད་ཚོ་དུས་ཚོད་འཕྲོ་བརླག་སྙིང་རྗེ། ཨ་ནེ་ལགས་ཀྱི་རྨི་ལམ་ཅིག་རུ་སྒྲུབ་ཐུབ་ཡ་གི་ཁྱོད་ཚོ་ལག་པ་ཡོད་རེད། ཁྱོད་ཚོ་ཨ་ནེ་ལགས་ཀྱི་ནམ་བར་ག་རེ་ཁ་པར་ཨང་གྲངས། ད་ཁ་པར་ཨང་གྲངས་སེམས་ལ་ཡོད་མ་རེད། སེམས་ལ་མེད་པ། ཨ་ལས་ཨ་ནི་གུ་གལ་པེ་ནམ་བར་ཚང་མ་ཡོད་ར། ཆ་ཚང་ཡོད་ར། ད་དེ་ཁྱེད་ལ་ཡ། ད་ངེད་ཀྱི། ད་དེ་ཅིག་མི་ད་རེས་ནི་ཁྱེད་ལ་རེ་བ་ཞུ་ཡིན་པ། ལས། དངུལ་ག་ཚད་ཏོག་ཙམ་རྒྱབ་སྐྱོར་གནང་མཁན་འདྲ་ཡོད་པ་ཡིན་ན། ཡ་ཡ་ཡ། ཁྱེད་ལ་ཕུལ། དེ་ཁྱེད་ཀྱི་ག་ཚད་དེ་ཅིག་ཐོ་བྲིས་ཅིག་ཐོ་སྐྱོང་ཅིག་དེ་ཚང་མ་ལ་ཡང་ཕར་ཡང་ཚང་མ་ལ་ཕར་ཞུ་ཞུ། རེད་རེད། ཨ་ནི་བློ་བདེ་གི་རེད། རེད་རེད། མི་དེ་གཅིག་ཡིན་ན་ངའི་བཏང་རྒྱུ་དེ། རེད་རེད། དེ་འགྲོ་ད་ས་དེ་རེད་རེད། ནང་གི་མི་འདྲ་བ་ལ་དེ་འདྲ་གནང་རེད། རེད། དེ་མི་མང་པོ་དགའ་བོ་བྱེད་ཀྱི་འདུག་ན། རེད། ཁ་ཤས་ཕྱི་ལོགས་ནས་ཡང་བསྐྱར་ཕོན་ལ་འཇི་མི་ད་བ་ལ་ཡང་བསྐྱར་ཁྱོད་རང་བི་ཌིའོ་བཟོ་རོགས་ལབ་དེ། རེད་རེད། ཡང་བསྐྱར་ཡུ་ཊུབ་བླུག་ད་བཟོ་འདུག་འདུག་དེ་དེ། རེད། ཡ་ཁོང་ཁ་ཚ་དཀོན་མཆོག་གི་བཀའ་དྲིན་གྱི་དེ། ཨ་ལས། ར་ཕོན་ནས་ཅན་གྱི། རེད། ངས་མཐོང་སོང་། ཕོར་ཨེ་ཝར་འཇིགས་མེད་ཀྱི་སྙིང་རྗེ་བཟོས་འདུག་ར། གཅིག་པ་གཅིག་གི་ཊི་བེཊ་རྡོ་རྗེ་གིས་བཟོས་ཤག་ཨ་ནི་ཆོས་བཟང་95གིས་བཟོས་ཤག་སྙིང་རྗེ། ཁོང་ཚོ་འདིར་ད་དངོས་གནས་བསྔགས་བརྗོད་ཡོད་ད། ཨ་ནི་དཔེ་ལས་ཀ་དཔེ་ཡག་པོ་རེད་དངོས་གནས། འོ་ད་འདི་ང་ཚོ་ཆོས་བྱེད་ག་བྱེད་མ་ཤེས། ད་ང་ལས་ཀ་ད་ག་ར་ར་སེམས་པ་བཟང་པོ་བྱེད། སེམས་ཅན་ཁ་གྲག་མ་ཁ་ར་ཁ་གྲག་མ་འགྲོ་ངེས་དོན་ཚོ་རོགས། རྒྱ་མི་མགོ་མི་ཁྱི་དེ་ཚོ་ལ་དངོས་གནས་དྲང་གནས་མི་གི་ཚོར་བ་དངོས་གནས་ཡོད་རེད། ཁྱི་ཚོ་མཉམ་དུ་འགྲོ་དེ་ར། རེད། སྐྱབས་དེ་ར་ང་ཁྱི་ཅིག་ཡོད་རེད། ད་ས་སྔོན་མ་ལོ་སྔོན་མ་ནས་རེད། ང་ག་ན་ནུ་རེ་ཆགས་ནས་ཡང་འདུག་དེ་ནས་གང་འགྲོ་མཉམ་དུ་འགྲོ་རེད། དེ་ནས་ང་ཚོ་པའི་མ་ལོག་འགྲོ་ར། ད་ཁོ་ཀི་ལོ་མི་ཊར་2་ཙམ་རྗེས་དེ་ཡིན་ན་ང་ནི་སྙིང་གཏམ་གྱི་གེགས་སུ་ན་ངུ་སྐད་རྒྱབ་པ་ངུས་དེ་བྱེད་ཡ་མི་འདུག་ང་དྲིན་པོ་འགྲོ། དེ་རྗེས་དེ་ལོ་གཞུག་མ་རུ་མ་ཡོང་རེད། ད་ན་ཚ་དེ་མ་ན་ངུ་ལོ་མང་པོ་སྔོན་ལ་རེད། དེ་ངའི་ཁྱི་དེ་ཡང་རྩ་ན་རེད། དེ་ཁྱི་དེ་ལ་འདྲེ་ལན་ཀུན་གྱི་ཐུགས་རྗེ་ཟེར། དེ་རིང་ནས་བཟུང་སྟེ་ཁྱོད་ངའི་རྗེས་ལ་འགྲོ་མ་གཏོགས་ཉི་མ་རེ་རེ་ཁ་ལག་དུས་ཉིན་ངས་ཁྱོད་ག་ན་ད་ཚུད་ནས་བཅག་འོང་ལ། ད་ལྟ་ཁྱི་དེ་ཡོད་རྩ་ལ་ཡོང་། དྲི་མ་སྣོམ་ཁོ་བྱམས་པོ་གྱིས་སློབ་གསོ་ཁ་ཤས་བརྒྱབ། ཁོ་དེའི་དེར་ང་རྗེས་རྩ་ནས་ཡོང་མ། དེ་འདྲའི་བསམ་བློ་གཏོང་ཤེས་རེད་ཁྱེད། ཡོད་རེད་ཁྱི་ལས། ཚང་མ་ཁྱེད་བྱམས་པོ་བྱེད་རོགས། ད་ར་དུང་གི་ཁྱེད་ཚང་མ་ཡག་པོ་བཞག་བཞག་ཁ་ལག་སྤྲད་ཀྱི་འདུག་ལྟ་རྟོག་འདུག་དངོས་གནས་ང་འདི་ད་ར་དེ་ནི་སེམས་པ་དཔེ་སྐྱིད་པོ་བྱུང་དངོས་གནས། དེ་དངོས་གནས་བསྔགས་བརྗོད་རེད་ད། ང་བསྔགས་བརྗོད་ཡོད་ད། དངོས་གནས་འོ་ར་ཁྱི་ལ་བྱམས་པོ་བྱེད་ན་དངོས་གནས་མི་སེམས་པ་བཟང་པོ་རེད་ད། ཁྱི་ལས་དེ་དངོས་གནས་ཚོར་སྣང་ཡོད་རེད། དེང་སང་མི་ལས་ཁྱི་ཡག་ག་འདུག་ལབ་རེད་ད། ངེད་ཀྱི་དཔེ། མི་ལ་ཁ་ཅིག་གི་དེ་ནས་གི་བདེ་སྐྱིད་ལ་གཞིས་ཆགས་ནི་མི་གཅིག་ཁྱོད་ཁྱི་ལ་ག་རེ་བྱེད་རོགས་པ་བྱེད་དགོས་ཡོད། མི་ལ་རོགས་པ་བྱེད་ན་མ་འོངས་པ་ལ་ཕན་གི་རེད། ཁོ་རང་གི་མི་གཞན་དག་ལ་རོགས་པ་བྱེད། ཨོ་ལགས་སོ་ལ་ཡིན་པ་རེད། སྙིང་རྗེ། དེ་ཚོ་ལ་ལབ་མ་ལབ་ཡོད་མ་རེད། ཨ་ནི་ལ་བསམ་བློ་བཏང་སྟངས་སྐྱོ་དྲགས་རེད་ད། དངོས་གནས་ཁོ་ར་མི་ལས་རེད། ང་ཚོ་ལག་པ་དཀའ་ལས་བརྒྱབ་པེ་ཤ་བསགས་བྱས་ཡོད་རེད། ཁྱི་དེ་ཚོ་ག་རེ་བྱེད་གི། ཁྱི་དོན་དག་ཨ་ནི་ལ་བྱེད་ཀྱི་འདུག་དངོས་གནས་དཔེ་ཡག་པོ་རེད་ད། ང་ཚོ་སྙིང་རྗེ། ཁྱི་དེ་ཚོ་ག་རེ་དཀའ་ལས་རྒྱག་ལས་ཀ་འགྲོ་འདྲ་བྱེད་ཡོད་མ་རེད། བདག་པོ་མ་རྒྱག་ན་ཚར་རོ། སྙིང་རྗེ་ལབ་ཐུབ་མ་རེད། ཚ་ཁོང་ཚོ་ན་ཚ་ཁོང་ཚོ་ལ་ཡོད་རོ། ཨ་ནི་ད་བརྙན་ཐུང་འདི་རིང་པོ་རུ་ཆགས་སོང་རོ། ད་ག་རང་ཡིན། ཁྱོད་ཚོ་དངོས་གནས་ལས་ཀ་ཡག་པོ་བྱེད་མཁན་འཕྲོ་ན་ཨ་ནི་ལ་ལ་འདི་ཞལ་འདེབས་ཕུལ་རོགས་བྱེད་རོགས་ཚང་མ། འདི་ཞལ་འདེབས་འདི་འདི་ཚར་གཅིག་གཅིག་པོ་མ་རེད་ད། ག་དུས་ནས་ཡང་སེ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 ་ཏིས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 ་ཁྱོད་ཚོ་ག་དུས་བྱུང་ན་ནམ་བྱུང་ན་ཁྱོད་ཚོ་ཕན་ཐོགས་རོགས་བྱེད་ལས་རོགས། ཨ་ནི་ཁྱོད་ཚོ་དགེ་བ་རེད་ད། དེ་ཁྱོད་རང་ཚོ་ཤི་དུས་ཁྱེར་ནས་ཁྱོད་ཚོ་འགྲོ་ཡ་རེད། ང་ཚོ་སྒོར་མོ་1་ཁྱེར་འགྲོ་ཡ་རེད། ཁྱོད་ཚོ་གི་ཅི་ཡ་སྒོར་མོ་100000་ཡིན་ན་ཀ་རོར་1་ཡིན་ན་མི་འདོད། ཤི་དུས་ཁྱོད་ཚོ་ཁྱེར་འགྲོ་ཡ་རེད་ཡ། ཨ་ནི་ལས་ཀ་ཨ་ནི་ལ་ང་དངོས་གནས་ཁོ་ར་འཕགས་པ་སྤྱན་རས་གཟིགས་ཀྱི་སྤྲུལ་པ་འགྲོ་སོང་སོང་། དངོས་གནས་སེམས་པ་བཟང་པོ་ང་ཡིན་འདྲ་མཐོང་མྱོང་མེད་ད། མི་དངོས་གནས་ཁོ་ར་ཡ་ཡ་ད་བརྙན་ཐུང་ད་ག་ས་བི་ར་ས་གོ་ལོ།